ཁྱོད། དེ་ནི་དབང་ཕྱུག་གི་གཞས་ལི་རིགས་ཅན་བཏང་ཚར་ཚར་ད། ཨ་ཧོ། ཡ་ཡ། འགྲིག་གི་འདུག་ར། ད་ང་ཚོ་ར་གཞས་སྦྱངས་ཚར་ཡིན་ན་འགྲིག་གོ་རེད། གཞས་སྦྱངས་ཚར་ཡིན་ན་འགྲིག་གོ་རེད་ར། དེ་ནས་གཞས་སྦྱངས་ཚར་ཡིན་ན་འགྲིག་གི་འདུག་ར། དེ་རིང་དངོས་གནས་བྱས་ན་ང་དེ་བི་ཌིའོ་ཅིག་བཏོན་ཡོད། དེ་རིང་ད་འགྲིག་གི་འདུག་ར། དེ་རིང་ཁྱོད་ཚོ་གཞས་བཏང་ཡོད་ར། འགྲིག་གི་འདུག་དང་པོ་ང་གཞས་དེ་བཏང་བཅུག་ར། དེའི་རྗེས་ལ་སློབ་ཚན་ཏོག་ཙམ་ཀློག་དེའི་རྗེས་ལ་ཡང་བི་ཌིའོ་ཅིག་བཏོན་ཡོད་ར། དེ་ནས་འགྲིག་གོ་རེད། ཧ་སོང་། ཨོ་ཡ། དེ་ནས་དེ་རིང་ང་ཚོ་དང་པོ་དེ་གཞས་བཏང་ཡ། འདི་དང་པོ་ང་ཚོ་བསྟན་འཛིན་དབང་ཕྱུག་ཁོ་རང་རེད། བསྟན་འཛིན་དབང་ཕྱུག་གཞས་ཡག་པོ་སྦྱངས་ཡིན་ལ་ཟེར་ར། དཔེ་ཡག་པོ་རེད་ད། དཔེ་ཡག་པོ་རེད། དེ་བསྟན་འཛིན་དབང་ཕྱུག་གིས་ར་དང་པོ་གཞས་བཏང་ཡིན་ད་ལོ། བསྟན་འཛིན་དབང་ཕྱུག་དང་པོ་གཞས་བཏང་ད། ཨ་ཧ་ཧ། ང་གསར་པ་འགྲོ་གི་སོང་པ། ཡ་དེ་ཁྱེད་རང་གསར་པ་ཟེར་ན་འགལ་མ་རེད། གཞས་བཏང་ན་འགྲིག་གོ། རིག་རྩལ་དཔལ་བཟང་ཁྱོད་རང་སྐད་བཀག་ལོ། རིག་རྩལ་དཔལ་བཟང་སྐད་བཀག་ད། ང་བསྟན་འཛིན་དབང་ཕྱུག་ཡིན་ད། སི་ཊར་ཊི། བུ་མོ། ང་ཡི་བུ་མོ་བོད་པ་ཡིན། ངའི་གི་ད་གཟུགས་ཆུང་ཆུང་འདྲ་ཞིག་ལ་སོ། འགལ་མ་རེད། ཁྱེད་རང་ག་ཚོད་ཤེས་གི་འདི་ལབ་ན་འགལ་མ་རེད། རྫུན་མ་ཡིན་ན་འགལ་མ་རེད་ད། ཁྱེད་རང་བཏང་ཤག་ན་འགྲིག་གོ་རེད་ད། གཞས་བཏང་ཤག་ན་འགྲིག་གོ་རེད། བཏང་ཤག་ད། ངོ་ཚ་གོ་མ་རེད་ད། ང་ཡི་གཟུགས་ཆུང་ཆུང་ཡིན། ང་ནི་གཟུགས་ཆུང་ཆུང་ཡིན་ཅེས་དཔེ་ཡག་པོ་དེ་ནས་བཏང་དང་། དེ་འགྲིག་འདུག་འགྲིག་འདུག་ཡག་པོ་འདུག་བཏང་ད་དེ་ནས། དེ། དེ་ནས། དེ་སྐྱིད་པོ་དེ་སྐྱིད་པོ་མ་གཏོགས་ཐུབ་མ། ཨ་ལེ་ཡ་འགྲིག་འདུག་ཡ། དེ་ནས་དབང་ཕྱུག་ཊ་རའི་བྱེད་དང་འགྲིག་འདུག་དེ་ནས་དབང་ཕྱུག་ཊ་རའི་བྱས་ན་ཡག་པོ་རེད། ཨ་སོང་། དཔེ་ཡག་པོ། དེའི་རྗེས་ལ་གཞས་བཏང་མཁན་ནི་ང་ལ་བསྟན་འཛིན་བདེ་ལེགས་ཡིན་ན་ལོ། བསྟན་འཛིན་བདེ་ལེགས་བཏང་ད། བསྟན་འཛིན་བདེ་ལེགས་བཏང་ད། མོ་ལ་ཡིན། བོད་པའི་བུ་མོ་ཆུང་ཆུང་ལ་ཡིན། ཆུང་ཆུང་ནས་བསམ་དང་། སྙིང་སྟོབས་ཡི་གེ་ཡི་གེ་ལྷུན་པོ་ལ་ཡིན། ཨ་ལ་ཡ་ལ་ཡ་ལ་ནི་སོ། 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 བུ་མོ་ཆུང་ཆུང་ལ་ཡིན། ད་ཧ་གོ་ད་ད། ཨ་ཚ། ཨོ། དེ་འདི་ལེགས། དཔེ་ཡག་པོ་དཔེ་ཡག་པོ། དེ་འདི་ལེགས་དང་དེ་འདི་དབང་ཕྱུག་དཔེ་ཡག་པོ་སྦྱངས་ཤག very good. དེའི་རྗེས་ལ་གཞས་བཏང་མཁན་དེ་ང་ལ་དེ་ཡིན་ན་ལོ། གེ་སར་དཔལ་བཟང་ཡིན་ན་ལོ། གེ་སར་དཔལ་བཟང་བཏང་དང་། ཡ་གེ་སར་བཏང་དང་། གེ་སར་དེ་རིང་གཞས་བཏང་མ་ཤེས་ན་ཧ་གོ་ར། དེ་རིང་གཞས་བཏང་མ་ཤེས་ན་རྒན་ལགས་ར་ཤ་པ་ལ་ཡོད་ར། བཏང་དང་། No, no. བཏང་དང་། ཁྱེད་རང་ག་ཚོད་བཏང་ཤེས་ཀྱི་ཡོད། བཏང་དང་། ང་ནི་བོད་པའི་བུ་མོ་ཡིན། བོད་པའི་བུ་མོ་ཆུང་ཆུང་ཡིན། ཆུང་ཆུང་རེད་འདུག་མ་བསམ་དང་། སྙིང་ཆུང་རི་རྒྱལ། རི་རྒྱལ། གླང་པོ་ཡིན། ཨོ་དེ་ནས། ཨ་ལ་ཡ་ལ་ཡ་ནས་སོ། ཨ་ལ་ཡ་ལ་ཡ། ཨ་ལ་ཡ་ལ་ཡ། ཨོ་ཡ་འགྲིག་འདུག་ར། གེ་སར་ཊ་རའི་བྱས། གེ་སར་ཊ་རའི་བྱས་ཡིན་པ་འགྲིག་འདུག་དཔེ་ཡག་པོ། ཐབས་ཤེས་བཏང་འདུག་སྦྱོང་བརྡར་བྱས་འདུག་ཨ་ནི་འགྲིག་གོ་རེད། དེའི་རྗེས་ལ་ང་ལ་གཞས་བཏང་མཁན་འདི་འདི་ཡིན་ན་ལོ། བསྟན་འཛིན་ཟླ་བཟང་ཡིན་ན། བསྟན་འཛིན་ཟླ་བཟང་བཏང་དང་། བསྟན་འཛིན་ཟླ་བཟང་བཏང་དང་། ང་ནི་བོད་པའི་བུ་མོ་ལ་ཡིན། བོད་པའི་བུ་མོ་ཆུང་ཆུང་ལ་ཡིན། ཆུང་ཆུང་ལ་རེད་འདུག་མ། མ་བསམ་དང་། སྙིང་སྟོབས་རེད། རྒྱལ། རིགས་རྒྱལ། ལྷུན་པོ་ལ་ཡིན། ལྷུན་པོ་ལ་ཡིན། ཨ་ཡ་ལ་ཡ། ཨོ་དཔེ་ཡག་པོ། དེ་ནི་ཟླ་བཟང་ཟླ་བཟང་། ཨོ་ཟླ་བཟང་བཏང་ད། ཨོ་ཟླ་བཟང་བཏང་བཏང་ད། ཨ་ལ་ཡ་ལ་ཡ་ལ་ནི་སོ། དེ་ནི། ཨ་ཡ་ལ་ཡ་ཡ་ལ་ནི་སོ། ནི་ སོ། བོད་པའི་བུ་མོ་ཆུང་། ཨོ་ཡ། ད་སང་འགྲིག་འདུག་ད་སང་འགྲིག་འདུག་ད་སང་། ཨོ་ད་སང་ཊ་རའི་བྱེད་འདུག་ར། ད་སང་སྦྱོང་བརྡར་བྱས། ད་སང་སྦྱོང་བརྡར་བྱེད་འདུག་དཔེ་ཡག་པོ། དེའི་རྗེས་ལ་ང་ལ་གཞས་བཏང་མཁན་དེ་རིག་རྩལ་བི་ཚང་ཡིན་ད་ལོ། རིག་རྩལ་བཏང་ད། དེའི་རྗེས་ལ་ཀུན་དགའ། བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་ལྡན་ཡིན་ད་ལོ། དང་པོ་རིག་རྩལ་བི་ཚང་ཡིན། དེའི་རྗེས་ལ་བསྟན་འཛིན་ཀུན་ལྡན་ཡིན་ད། ཡ་རིག་རྩལ་བཏང་ད། ང་ནི་བོད་པའི་བུ་མོ་ཡིན། བོད་པའི་བུ་མོ་ཆུང་ཆུང་ཡིན། ཆུང་ཆུང་རེད་འདུག་མ་བསམ་དང་། སྙིང་དུ་རི་རྒྱལ། རི། ལྷུན་པོ་ལ་ཡིན། ཨ་ལ་ཡ་ལ་ཡ་ལ་ནི་སོ། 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 བོད་པའི་བུ་མོ་ཆུང་ཆུང་ཡིན། ཨོ་ཡ་འགྲིག་འདུག་རིག་རྩལ་འགྲིག་འདུག་རིག་རྩལ་འགྲིག་འདུག་ཡ་རིག་རྩལ་ཡ་དཔེ་ཡག་པོ་སྦྱངས་ཤག་རིག་རྩལ་དཔེ་ཡག་པོ་སྦྱངས་ཤག་དེའི་རྗེས་ལ་ང་བསྟན་འཛིན་ཀུན་ལྡན་ཡིན་ད་ལོ། བསྟན་འཛིན་ཀུན་ལྡན་སྦྱངས་ཡིན་པས། བསྟན་འཛིན་ཀུན་ལྡན་གྱིས་བཏང་ད། ཡ་བསྟན་འཛིན་ཀུན་ལྡན་བཏང་ད། ང་ནི་བོད་པའི་ང་ཡིན། ད་པ་ལ་ད་སྐད། དེ་ནི། དེ་འདྲའི་མི་འདུག་སྐད་པ་ཤེས་བྱ། འདི་ལོག་པ་མི་འདུག་ད། དེ་ནི་ཀུན་ནས་ཡིན་ན་ཁྱོད་རང་ག་ཚོད་ཤེས་ཀྱི་བཏང་ད་འགྲིག་གི་འདུག་ག་ཚོད་ཚང་མ་ཤེས་དགོས་ཡ་མ་ག་ཚོད་ཤེས་ཀྱི་བཏང་ད། ང་ནི་བོད་པའི་བུ་མོ་ནི་པ་ལས་སྐད་ཆེ་པོ་ཅིག་ལ། བུ་མོ་འདི་ཅི་བ་རེད་ཅི་མི་ཅང་ངོ་ཚ་བྱས་ཏེ། ཕ་ལ། ད་གོ་ངེད་ཚོ་ལོ་སོང་དེ་བ་ལོ། ཡ་དེ་ནི་ཀུན་ནས་ལོ་ད་ཡ་དེ་ནི་ཀུན་ནས་ན། ཅི་ལོ། ད་ཡག་པོ་བ་ལོ་ད་བ། ང་ནི་བོད་པའི་བུ་མོ་ཡིན་འདི་ལོ་སོང་དེ་བ་ལོ། ཨ་ལེ་ཡ་དེ་ནི་ཀུན་འགྲིག་དེ་ནི་ཀུན་སྦྱངས་འདུག་དེ་ནི་ཀུན་སྦྱངས་འདུག་སྦྱངས་ན་འགྲིག་གི་འདུག་དེ་ནི་ཀུན་དཔེ་ཡག་པོ་ར། Very good. དེ་རྗེས་ལ་ང་ལྟ་མཁན་འདི་བསྟན་འཛིན་གངས་རི་ལ་བསྟན་འཛིན་གངས་རི་ཡིན་ད། དེ་རྗེས་ལ་བློ་བཟང་གྲགས་པ་ཡིན་ད་ལོ། བློ་བཟང་གྲགས་པ་རེ་ཌི་བྱས་ཡ་ལོ། བློ་བཟང་གྲགས་པ་རེ་ཌི་བྱས་ཡ། དེ་རྗེས་ལ་བློ་བཟང་གྲགས་པ་དང་པོ་བསྟན་འཛིན་གངས་རི་བཏང་ད། བསྟན་འཛིན་གངས་རི་བཏང་ད། བསྟན་འཛིན་གངས་རི་སྐད་གོ་དོ། ཨོ། མགྱོགས་པོ་བྱས་ནོར་ནང་དུ་སྤུ་གུ་མང་པོ་ཡོད་ར་དུས་ཚོད་འདང་གི་མ་རེད་ད་ར། བསྟན་འཛིན་གངས་རི་དེ་གཞས་དེ་བཏང་ད། ཡ་བསྟན་འཛིན་གངས་རི་ཡིན་ད། I don't want. Start. ད་ཏེས་བཏང་ད། ཏེས་སྦྱངས་མེད། བསྟན་འཛིན་གངས་རི་སྦྱངས་མེད། No, because I don't like the song of this sassy girl singing 35 times and has to go every single place for 3 hours. ཨ་རེ་ཡ་བསྟན་འཛིན་གངས་རི་སྦྱང་ཡ་རག་མ་སོང་ཟེར་འགྲིག་འདུག་ར། བསྟན་འཛིན་གངས་རི་ཁྱོད་རང་ཤ་པ་ལེ་སྤྲད་རེད་ད། བསྟན་འཛིན་གངས་རི་ཁྱོད་རང་ཤ་པ་ལེ་སྤྲད་རེད་ད་ཨོ་སོང་། Assignment thing. ཨ་རེ་ཡ་ཡ་བསྟན་འཛིན་གངས་རི་འགྲིག་འདུག་ར། དེ་འདི་Yeah, assignment was only updated, like, I mean, was made like 5 minutes ago. དེ་རྗེས་ལ་བློ་བཟང་། དེ་རྗེས་ལ་བློ་བཟང་གྲགས་པ་ཡིན་ན་རི་ཛན་ཡོད་མ་རེད་ད། རི་ཛན་ར། རི་ཛན་ཚང་མ་རི་ཛན་བཤད་ར། ང་ཡི་གེ་སྦྱངས་མེད་ར། རི་ཛན་ཅི་མང་པོ་ལབ་ཡ་ར། གཞས་ག་ཚོད་ཤེས་ཀྱི་ཡོད་བཏང་ཡ་རེད་ད་ཨོ་སོང་། ཡ་ཡ་དེ་དང་པོ་བློ་བཟང་གྲགས་པ་ཡིན་ད་ར། བློ་བཟང་གྲགས་པ་བཏང་ད། བློ་བཟང་གྲགས་པ་བཏང་ད་གཞས། བློ་བཟང་གྲགས་པ་ཡོད། བློ་བཟང་གྲགས་པ། I don't know this song 'cause I never learned this. རྒན་ལགས། ཡ་ཡ་དེ་ནས་བསྟན་འཛིན་དབྱངས་སྒྲོན་ལ་ད། བསྟན་འཛིན་དབྱངས་སྒྲོན་ལ་ད། བསྟན་འཛིན་དབྱངས་སྒྲོན་ལ་ད། གསང་སྤྱོད་འགྲོ་གི་འདུག་གསང་སྤྱོད་འགྲོ་གི་འདུག་གཞས་བཏང་རོགས་བྱེད་ར། གསང་སྤྱོད་དྲན་ས་རེད་བསྟན་འཛིན་དབྱངས་སྒྲོན། ཡ་དེ་ནས་ཡར་འགྲིག་ད། འགྲོ་ནས་ཤོག་ད་འགྲིག་དོ། ད་དེ་ང་ལ་བསྟན་འཛིན་བློ་བཟང་བཏང་ད་གཞས། བསྟན་འཛིན་བློ་བཟང་བཏང་ད། བསྟན་འཛིན་བློ་བཟང་ཡིན་ད། ད་ཐོག་བསྟན་འཛིན་བློ་བཟང་ཡིན་ད། ཆུང་ཆུང་། ཡ་ཡ། དེ་ནི་དེའི་རྗེས་ལ་འདི་བཏང་དང་འགྲིག་འདུག་ར། དེ་ནི་བློ་བཟང་འགྲིག་འདུག་ར། དེའི་རྗེས་ལ་དེ་ནི་ལྷ་མོ་བཏང་དང་ཡ། Okay. ང་ནི་བོད་པའི་བུ་མོ་ལ་ཡིན། བོད་པའི་བུ་མོ་ཆུང་ཆུང་ཡིན། དེ་ནི་ཆུང་ཆུང་རེད་དེ། གཉིད་མི་ཆེ་ཞིང་། དེ་ནི་ལྷ་མོ་འགྲིག་འདུག་ར། དེ་ནི་ལྷ་མོ་གང་ཡང་མི་འདུག་ཡ་ཡ། དེ་ནི་ཡ་དེའི་རྗེས་ལ། དེའི་རྗེས་ལ་ང་ལ་འདི་བཏང་དང་། ཨུ་ཡིན་ལྷ་མོ་བཏང་དང་། Me? ཨུ་ཡིན་ལྷ་མོ་བཏང་། གཞས་བཏང་དང་། ཁ་སང་གཞས་གཅིག་སྦྱང་ལབ་སོང་། ངས་ཁ་སང་ཁྱོད་ཚོ་ལ་སྦྱང་ལབ་སོང་། དེ་ཁྱོད་ཚོ་མ་སྦྱང་ན་ར། Disobedient, okay? Practice བྱེད་དགོས་ད་ར། ཁྱོད་ཚོ་གཟུགས་པོ་ཡག་པོ་ཆགས་ཡིན། I want to become a very good muscle ལ་ར། ཁ་ནས་ལབ་བསྡད་ན་གཟུགས་པོ་ཡག་པོ་ཆགས་ཀྱི་རེད། Okay. You should practice, you should do exercise, no? Then after that you will become good body or something, right? If you didn't try even single thing, then how it will become a good body or good muscle? So whatever you want to become, you should try, you should start to do it, no? So some of you guys, you didn't try, even you didn't try, right? It's not fair, okay? So, okay, now next time, ཨུ་ཡིན་ལྷ་མོ་try, try. ཨུ་ཡིན་ལྷ་མོ་try བྱེད་ད། I already am trying hard. ང་ནི་བོད་པའི་བུ་མོ་ཡིན། བོད་པའི་བུ་མོ་ཆུང་ཆུང་ལ་ཡིན། ཆུང་ཆུང་རེད་འདུག་མ་བསམ་དང་། Yeah, that's it. That's all I know. ཡ་ཡ། འགྲིག་འདུག་ར། འགྲིག་འདུག practice བྱེད་དོ། འགྲིག་འདུག་ར། དེ་ནི་ཡང་ནས་ཡོད། དེ་ནི་ཡང་ནས་བཏང་ད། དེ་ནི་ཡང་ནས་བཏང་ད། དེ་ནི་ཡང་ནས་ཡོད། ཁོ་ཧྲ་ཧྲི་ལ་ཡོད་རྒན་ལགས། ཡ་ཡ། དེ་ནི་འགྲིག་འདུག་ར། ད་ཁྱོད་ཚོ་གཞས་practice བྱེད་མཁན་དེ་ཚོ་ཡག་པོ་བྱས་ཤག་ར། ཡག་པོ་སྦྱངས་ཤག་ར། practice མ་བྱེད་མཁན་དེ་ཚོ་ར། practice མ་བྱེད་མཁན་སུ་སུ་འདུག་ལབ་ན། ཁྱོད་ཚོ་practice མ་བྱེད་མཁན་དེ་ཚོ་ཁྱོད་ཚོ་ཧ་གོ་ར། ཁྱོད་ཚོ་practice བྱས་རེད་ད། འོ་སོང་། ཁྱོད་ཚོ་practice བྱས་རེད་ད། རྒན་ལགས་ཀྱིས་གཅིག་བྱས་ལབ་ན་ར་བྱས་རེད། བྱེད་དགོས་རེད། ག་རེ་བྱས་ལབ་ན་རྒན་ལགས་ཀྱིས་སྡུག་ཅག་བྱས་ནས་ལབ་ཀྱི་རེད། རྒན་ལགས་ཀྱིས་for a bad motivation ར། If I want to put in problem some of these girls, these boys ལབ་ན་ང་རྒན་ལགས་ཀྱིས་དེ་ལབ་ཀྱི་རེད། སྡུག་ཅག་བྱས་ནས་ལབ་ཀྱི་མ་ར། ཁྱོད་རང་ཚོ་ཡག་པོ་ཆགས་ཡ་ཆེད་དུ་ལབ་དགོས་རེད་ད། ཁྱོད་རང་པཱ་ལགས་མ་དེ་ཚོ་ར་གཅིག་བྱས་གཉིས་བྱས་ལབ་ན་ཁྱོད་རང་སྡུག་ཅག་བྱེད་ཆེད་ལབ་ཀྱི་མ་ར། They will just telling for your care, no? They never think bad about you. So whatever they told, they are just trying to make you better. So just caring you. So that's the reason you guys should obedient. ཁྱོད་ཚོ་དེ་རྒན་ལགས་ཁ་སང་བྱས་ལབ་ཡིན་པ། ཁྱོད་ཚོ་མ་བྱས་ན་ག་རེ་ཆགས་རེད། So ཁྱོད་ཚོ་དེ་practice བྱེད་མ་ནི་ར། ཁྱོད་ཚོ་སྤུ་གུ་ཡག་པོ་ཡོད་ར། ཁྱོད་ཚང་མ་སྤུ་གུ་ཡག་པོ་ཡོད། ཁ་ལག་སྙན་པོ་ཡོད། ད་ཁྱོད་ཚོ་ར། You guys should make better. You guys should make better, okay? Not more worse. ཧ་སོང་། ཁྱོད་ཚོ་སྤུ་གུ་ཡག་པོ་ཡག་པོ་བཟོས་རེད་ད་ར། སྔོན་མ་སྡུག་ཅག་ཡོད་ནས་ད་ནི་ཡག་པོ་བཟོས་རེད། ཡག་པོ་ནས་ར་སྡུག་ཅག་ཆགས་ཡོད་མ་རེད་ད། ཧ་སོང་། སྡུག་ཅག་ནས་ཡ་ཡག་པོ་ཆགས་པ་མ་གཏོགས་ཡག་པོ་ནས་མར་སྡུག་ཅག་ཡོད། ཁྱོད་མར་ཟག་ཡོད་མ་རེད་ད། ཡར་སྒང་ལ་འགྲོ་དགོས་ར། ཧ་སོང་། You should not pull your feet down side, okay? You should pull upper side. ཧ་སོང་། ཁྱོད་ནི་སྒང་ལ་འཐེན་དགོས་མ་གཏོགས་མར་རྐང་པ་ནས་མར་འཐེན་བསྡད་ན་དེ་ནས་སྤུ་གུ་ཡག་པོ་ཆགས་ཀྱི་མ་རེད་ད་རྗེས་ལ། ཧ་སོང་། ཡ་ཡ། འགྲིག་གི་འདུག་ར། ད་ནི་འགྲིག་གི་མ་རེད། གལ་མ་རེད། ད་ནི་ཁྱོད་ཚོ་དེ་སྤུ་གུ་ཆུང་ཆུང་ར། གལ་མ་རེད་ར། རྗེས་ལ་ག་ལེ་ག་ལེ་ཡག་པོ་ཆགས་འགྲོ་ར། ཧ་སོང་། ཡ་ཡ། དེ་ནི་འགྲིག་གི་འདུག་ར། དཔེ་ཡག་པོ་འགྲིག་འདུག་ད་ནི་མང་ཆེ་བ་ཡག་པོ་བཏང་སོང་ར། It's good. It's good result of your class ར། དེ་ནི་སྔོན་འགྲོ་ང་ཚོ་དེ་འཛིན་གྲྭ་དང་པོ་ལྟ་ར། Class1ལྟ། Section class1ལྟ་ར། དེ་ནི་ཡག་པོ་འདུག་ཚང་མ་ཡག་པོ། Mostly practice ཡག་པོ་བྱས་ར། So I hope ར in next time all of you guys will practice properly and you will obey to your parents or teachers properly. ཧ་སོང་། གོ་དོ། ཨོ་ལ་དེ་ནི་ལྷ་མོ་ལ་ད་ག་རེ་བྱས་སོང་། What? ཨོ་ལ་ད། Oh, I was just trying to block. ཨོ་ཁེ། ཡ་ཡ། ད་འགྲིག་གི་འདུག་ར། འགྲིག་གི་འདུག་ཡ། practice བྱས་ན་འགྲིག་གི་འདུག་ར། ད་ང་ཚོ་དེ་རིང་འདི་ཀློག་ཡ་ན་ལོ། དེ་རིང་འདི་ཀློག་ཡ་ན་ཁ་སང་ང་ཚོ་ཀློག་ཡ་གཅིག་ལྷག་ཡོད་ར། དེ་རིང་འདི་ཀློག་ཡ་འདི་ཀློག་དང་པོ་ང་ལ་འདི་ཀློག་གི་བསྟན་འཛིན་ཀུན་ལྡན་ཀློག་ད། བསྟན་འཛིན་ཀུན་ལྡན་དང་པོ་འདི་ཀློག་ད། བསྟན་འཛིན་ཀུན་ལྡན་འདི་ཀློག་ཡ་ན། ད་ང་ཚོ་ཁྱོད་ཚོ་ཀློག་དེབ་སྟོན་ཡ་ལོ། ཀློག་དེབ་པེཇ་ནམ་བར་ང་ཚོ་54་ལ་སླེབས་ཡོད་དྲན་སོང་ར། ཀློག་དེབ་པེཇ། དེ་ནས། ཁ་ཞབས་ཀྱུ་ཁུ་ཞབས་ཀྱུ་ཡག་པོ་བུ་ལོ། དུ་ལོ། ཁ་ཞབས་ཀྱུ་ཁུ་རེད། དུ་བུ་ལོ། ལག་ག་རེ། ལག་པས། ལག་པ་དེ་ནས། ལག་པ་དེ་རྗེས་ལ། ལོ་བུ་ལོ། དེ་ཀུན་ནི་ལག་པ་ཆགས་ས་དེ་རྗེས་ལ་ག་རེ་དེ། ཁ་ར་བཏགས་ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ས་ཁྲུ་ལན་གཅིག་ཀློག་ད། ཁྲུ་ལ་སོང་ཨ། ཡང་བསྐྱར་ཅིག་ཀློག་ཕ་ཞབས་ཀྱུ་ཕ་ཕ་ཡ་བཏགས་ཕྱ་ག་ར་ཕྱག་ཁ་ཞབས་ཀྱུ་ཁུ་ས་ཡ་ཁུར། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་ཟེར་ར། བསྟན་འཛིན་ཀུན་ལྡན་ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ས་ཁྲུས། ཚང་མ་མཉམ་དུ་ཀློག་ན་ར། ཚང་མ་མཉམ་དུ་ཀློག་ད། ཕྱག་ཁྲུས། ཕྱག་ཁྲུས་ར་འགྲིག་འདི་ཁོ་འདི་ཀློག་སོང་ར། ཕྱག་ཁྲུས་འགྲིག་འདུག་ར། ཕྱག་ཁྲུས་བྱས། ཕྱག་ཁྲུས་དེ་འདི་རྗེས་ལ་ང་ཀློག་གིན་འདི་འདི་ཡིན་ན་ལོ། དཔེ་ཡག་པོ་བསྟན་འཛིན་ཀུན་ལྡན་དཔེ་ཡག་པོ་ཀློག་བྱས། དེ་རྗེས་ལ་ང་ཀློག་གིན་འདི་འདི་ཀློག་ད་ཨང་། བསྟན་འཛིན་བློ་བཟང་ཀློག་ད། བསྟན་འཛིན་བློ་བཟང་ཀློག་ད། བསྟན་འཛིན་བློ་བཟང་། ལ། བསྟན་འཛིན་བློ་བཟང་འདི་ཀློག་ཡིན་ན་ཀློག་ཁྱེད་ལ་འདི་ཀློག་ད། ཨ་ཀྱ་ཟེར། འདི་ཟེར་འདི་ཟེར་འདི། མཐོང་དོ། ལ་ད་ལག་པ། ག་ར་བཏགས་གྲ་ཞབས་ཀྱུ་གྲུ་ས་གྲུ། ལག་པ་གྲུ། Wash your hands. ཁ་ར་བཏགས་རེད་ག་ར། ཁ་ར་བཏགས་རེད་ག་ར་བཏགས་རེད། བསྟན་འཛིན་བློ་བཟང་། ཁ་ར་བཏགས་ཁྲ་ཁྲ་ཞབས་ཀྱུ་ཁྲུ་ས་ཁྲུས་རེད། ཁ་ར་བཏགས་ཁྲ་ཁྲ་ཁྲུ་ས་ཁྲུས་རེད་ད་སོང་། ག་དེ་ག་ག་དང་། ཁྲུས། ལག་པ་ཁྲུས་ལན་ག་རེ། Wash your hands. ཕྱག་ཁྲུས་ལན་ག་ལ་རེད། དེ་ནས་ཕྱག་ཁྲུས་ལན་ག་ལ་རེད། ཕྱག་ཁྲུས། ཕྱག་ལན་ག་རེ། ཁྱོད་ཁ་ཚ་སྦྱང་ཡིན་པ། ཕྱག་ལན་ག་རེ། ཕྱག་ཁྲུས་ལབ་ན་ར་ཕྱག་གཅིག་པ་ར་ང་ཚོ་ཁ་སང་སྦྱངས་ཡིན་པ། ལག་པ་ལ་ར་ཞེ་ས་ཐོག་ལ་ག་རེ་ལབ་ཀྱི་ལབ་ན་ཕྱག་ལབ་ཀྱི་འདུག་ལག་པ་ཁྲུས་དང་ཕྱག་ཁྲུས་དོན་དག་གཅིག་པ་རེད་ད། འོ་སོང་ཕྱག་ཁྲུས་ལབ་ན། ཕྱག་ཁྲུས་ལབ་ན་ཁྱོད་རང་ར་ཨིན་ཕོར་མལ་སྐད་ཆ་བཤད་སྟངས་རེད། ལག་པ་ཁྲུས་ལབ་ན་ར་ཕོར་མལ་སྐད་ཆ་བཤད་སྟངས་རེད། འོ་སོང་ཕྱག་ཁྲུས་བྱས་འདི་འགྲིག་གི་འདུག་ར། ཨོ་ཡ་ད་འགྲིག་ད་ང་འདི་ལཱསི་སི་ལའིཌ་འདི་རེད་ཤག་སི་ལའིཌ་9་འདི་རྗེས་ལ་ང་ཚོ་ཀློག་དེབ་ཀློག་ཡ་ཡིན་ད་ལོ། ཨོ་ཡ་འདི་ཀློག་ད་ཁྱོད་ཚོ་འདི་ཀློག་ཤེས་ཀྱི་འདུག་ཨིན་ཇི་ཀློག་ཤེས་ཀྱི་རེད་ར། ཁྱོད་ཚོ་འདི་ཀློག་ད། You are the result of your parents' love and care. They are serving you, but not your servant. འདི་གོ་ཚོད་སོང་ཡོད། གོ་ཚོད་སྐོར་འདི་ར། A Dhar Mann. འདི་གོ་ཚོད་སོང་། ཁྱེད་ཚོ་ཚང་མ་འདི་result of your parents' love and care accept བྱེད་ཀྱི་ཡོད། ཁས་ལེན་གྱི་ཡོད་རེད། ཏག་ཏག་རེད་འདི། ང་ཚོ་ཚང་མ་ར་ང་ཚོ་པེ་རེན་ཊི་ག་ཚོད་ར། All of us ར། It's a result of our parents' love and care. Can you ཁྱོད་འདི་ཨེག་སེབ་བྱེད་ཐུབ་ས་རེད། No. No. ཅེས་པ་ལོ་དམ། བསྟན་ཟླ་བཟང་ལ་བསྟན་ཟླ་བཟང་ག་རེ་ལ་ད། ལ་ད། སྦྱིན་པ་ཡོད། ཡ་ཡ་འགྲིག་གི་འགྲིག་གི་འགྲོ་ཡ་ཡ་འགྲོ་ནས་ཤོག་འགྲིག་དོ། ལ་ད་འདི་ཨེག་སེབ་བྱེད་ཀྱི་ཡོད་ཁྱེད་ལ་ད། འདི་ཏག་ཏག་རེད། འདི་ཏག་ཏག་རེད། ཏག་ཏག་མ་རེད་ལ་ད། You are the result of your parents' love and care. འདི་ང་ཁྱོད་ཚོ་ལ་points of view ལེན་ད་བསམ་ཚུལ་ལེན་ད་ར། འདི་ཏག་ཏག་རེད་མ་རེད། རེད། ཏག་ཏག་རེད། རེད། ཏག་ཏག་རེད། ཁྱོད་ཚོ་ར་ཏག་ཏག་ག་རེ་ཅིག་རེད་ལབ་ན་ར། ཁྱོད་ཚོ་དང་པོ། The actual reason we're alive is because our parents loved each other. དང་པོ་ར་དང་པོ་ཁྱོད་རང་ཨ་མའི་གྲོད་ཁོག་ནས་སྐྱེས་དུས་ར་ཁྱོད་རང་པཱ་ལགས་ཨ་མ་གིས་ར་ཁྱོད་རང་ལ་ཡག་པོ་ཞིག་མ་བལྟས་ན་ཁྱོད་རང་སེ་ཀེན་ཌི་གཅིག་ནང་ལ་ཤི་འགྲོ་གི་རེད་ད། ཁྱོད་རང་ཧ་གོ་ཡ། Yeah, When you are just born from your mom's womb ར, just you come out from your mom's womb. After that, your parents didn't care you even 1 second ར. What? You are not here today. You are not here today. If they didn't care you, you are not today. You are not here today. Okay. Just because you are here today ར། ཁྱོད་རང་དེ་རིང་འདི་ལ་འདུག་ག་རེ་བྱས་ལབ་ན་ར། They cared very well to you ར། So they love you and they cares you. So you are here today. Otherwise, you are not here today ར། ཧ་གོ་ར། ཁྱོད་རང་འདི་ཕྲུ་གུ་ཆུང་ཆུང་སྐབས་སུ་དང་པཱ་ལགས་མ་ཡིན་པ་ཡག་པོ་མ་བལྟས་ན། ཁ་ལག་མ་སྤྲད་ནས་དེ་ནས་བཞག་ན་ར། ཡག་པོ་ཀེར་མ་བྱས་བཞག་ན་ཁྱོད་ཤི་གི་ར། རེད་མ་རེད། Doesn't that mean food is the result why we're here? ཤི་གི་མ་རེད། That's the reason why we're here in water. You're turning your own words around. དྲི་བ་ཡོད་འདི་ག་ན་དྲི་བ་ཡོད་ན་མི་གཅིག་གཅིག་གཅིག་ལ་ལོ་ཚང་མ་མཉམ་དུ་མེད་ད། དྲི་བ་ཡོད་ན་ལག་པ་བརྐྱངས་ལ་ད། འདི་ག་ན་དྲི་བ་ཡོད་ན་ལག་པ་བརྐྱངས་ད། ཀོ་ཤན་ཡོད། འདི་ག་ན་ཀོ་ཤན་ཡོད། འདི་ཏག་ཏག་རེད་མི་འདུག་འདི་རོང་རེད་ཤག་ལབ་ཀྱིན་ཡོད། ཨ་རེད་འགྲིག་འདུག་ར། ད་ཁྱེད་ཚོ་དེ་ཀོ་ཤན་མི་འདུག་འདི་ག་ན་མེད་ར། འདི་འགྲིག་འདུག་ཁྱོད་རང་བྱས་ཙང་ད་ནེག་སི་ཊི་ཀློག་ཨ་ལོ། ནེག་སི་ཊི་དེ་ your parents ར། དེ་ they are serving you but not your servant ར། མི་ཁ་ཤས་ག་རེ་དྲན་གོ་ལབ་ན་ར། བསམ་བློ་བཏང་སྟངས་བསམ་བློ་བཏང་སྟངས་ལྐུགས་པ་འོང་ད་ད། དེ་དབང་ཆེ་ལ་ད། བསྟན་འཛིན་ཟླ་བཟང་ཁྱེད་ཀྱི་ལག་པ་བཅར་ཏེ། བསྟན་འཛིན་ཟླ་བཟང་དྲི་བ་ཡོད། ལ་ད་བསྟན་འཛིན་ཟླ་བཟང་དྲི་བ་ཡོད་ལ་ད། ཧེ་ཁ་རི། ཁ་རི་རིང་སི། བསྟན་འཛིན་ཟླ་བཟང་། ཨ་ལ་བསྟན་འཛིན་ཟླ་བཟང་དྲི་བ་མེད། ཡ་ཡ་འགྲིག་བསྟན་འཛིན་ཟླ་བཟང་སྐྱེས་ཀ་ལོ། དེ་ནི་སྐྱེས་ཀ་འགྲིག་དོ། ཡ་ད་ཁྱོད་ཚོ་ག་རེ་ལབ་ཀྱི་ལབ་ན་ར། Some people མི་ཁ་ཤས་ག་རེ་དྲན་གོ་ལབ་ན། པཱ་ལགས་མ་དེ་ཚོ་ང་ཚོ་ཡག་པོ་བྱས་འདི་བྱས་དེ་ར། ཁ་ཤས་ག་རེ་བྱས་ར་ང་ཚོ་གཡོག་པོ་རེད་དྲན་གྱི་འདུག་ཁ་ཤས་ཀྱིས་རེད་དྲན་གྱི་ཡོད་ར། Just your parents, they are just caring you ར། Just serving you, but they are not your servant ར། མི་ལྐུགས་པ་མི་བསམ་བློ་བཏང་སྟངས་ལྐུགས་པ་ཡོད་ར། བསམ་བློ་བཏང་སྟངས་ཟ་ཏོག་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ལབ་ན་ར། པཱ་ལགས་མ་ལ་མཉམ་དུ་ཚིག་སྡུག་ཅག་ལབ་ར། དེ་ནི་ཁ་ལག་ཡག་པོ་མི་འདུག་གཅིག་མི་འདུག་ར། ཀམ་པི་ལེན་མང་པོ་བྱེད་ཀྱི་འདུག་དེ་ཚོ་ག་རེ་ཐིང་གོ་ལ། They just think their parents are their servant. Is it real, huh? Is your parents your servant or just they are caring you? Caring. Just they loves you because, yeah, just they are caring you, right? So you, there's no reason to complain, right? They just caring you because they love you. So you should not fight back. Some foolish people ར། Some foolish people མི་ཟ་ཏོག་ཁ་ཤས་ག་རེ་བྱེད་ཀྱི་ལབ་ན་ར། ལྐུགས་པ་བསམ་བློ་བཏང་སྟངས་མ་ཤེས་མཁན་ཁ་ཤས་ག་རེ་བྱེད་ཀྱི་ལབ་ན། པཱ་ལགས་མ་མཉམ་དུ་འཛིང་གི་ར། ཁ་ལེ་ཁ་ལན་སློག་ར། ཁོང་ཁྲོ་ཟ་མང་པོ་བྱེད་ཀྱི་འདུག་དེ་ལྐུགས་པའི་བསམ་བློ་བཏང་སྟངས་རེད་ད། ཧ་གོ་སོང་། This is the way to act by the foolish one. ཧ་གོ་སོང་། A smart one པུ་ལ་ད། Never mind. Okay, okay. ཡ་ཡ་རྒན་མ་རེད། དེ་ནས་ར། མི་བསམ་བློ་བཏང་སི་མར་ཊི་ཝན་མི་སི་མར་ཊི་ར། མི་སྤུ་སྤྱང་པོ་དེ་ན་ག་རེ་བྱེད་ཀྱི་ལབ་ན། པཱ་ལགས་མ་ཤི་གི་ཉན་གི་ར། དེ་པཱ་ལགས་མ་ལ་ཁོང་ཁྲོ། Sometime okay ར། མཚམས་མཚམས་ཁོང་ཁྲོ་ཟ་ན་ཡང་ར། དེ་ནས་ཁ་ལན་སློག་ར། འཛིང་དེ་ནས་བྱེད་ཀྱི་མ་ར། Some people ར། What they are doing is when parents they are doing something, they are trying to fight back. They are giving back answer. They are complaining about foods. They are complaining about something more. So this is the way to do by the act. This is the way to do ར། དེ་ཕུ་ལིཤ་བྱེད་སྟངས་རེད། ཧ་གོ་སོང་། These things only does by the foolish one. ཧ་གོ་སོང་། So you guys are not foolish, right? You guys are very smart one and very obedient ར། བུ་ཚང་མ་ཡག་པོ་ཡོད་ར། སྤྱང་པོ་ཡོད་ར། དེ་ནི་ཁ་ལ་ཉན་གི་ར། So I hope you guys are do not doing like this. རེད། ཏག་ཏག་རེད། ཁྱོད་ཚོ་པཱ་ལགས་མ་མཉམ་དུ་འཛིང་། ཁ་ལན་སློག་ཁོང་ཁྲོ་ཟ་བྱེད་ཀྱིན་ཡོད། དེ་ནི་ལག་པ་བརྐྱངས་དང་། Be honest. སོགས་ཀྱི་དྲང་མོ་དྲང་བཞག་བཤད་དང་། བསྟན་འཛིན་དབང་ཕྱུག་བྱེད་ཀྱི་ཡོད། བསྟན་འཛིན་དབང་ཕྱུག་ལབ་ད། བསྟན་འཛིན་གེ་སར་བྱེད་ཀྱི་ཡོད་ལབ་ཟེར་ར། བསྟན་འཛིན་བློ་བཟང་བྱེད་ཀྱི་ཡོད་ལབ་ཟེར། ཁྱོད་ཚོ་ད་ར་པ་སི་ཊི་ཊེན་སི་ད་མཚམས་མཚམས་བྱེད་ཀྱི་ཡོད་ར། ད་ང་ཚོ་ག་དེ་རིང་ནས་བསྟན་འཛིན་བདེ་ལེགས་བྱེད་ཀྱི་ཡོད་ལབ་ཟེར་ར། བསྟན་འཛིན་ཟླ་བཟང་བྱེད་ཀྱི་ཡོད་ལབ་ཟེར་ར། ད་ཁྱོད་ཚོ་དེ་རིང་ནས་ར་ད་ང་ཚོ་པ་སི་ཊི་ཊེན་སི་ད་ཚར་ཚར་ར། ད་ང་ཚོ་ཚར་ཚར་རྒྱུ་དེ་ལ་རེད། ཚར་ཚར་རྒྱུ་ནས་ང་ཚོ་སྦྱང་ཡ་རེད་ད། ཧ་གོ་སོང་། Learn from mistake ར། ང་ཚོ་སྔོན་མ་སྦྱངས་ཚར་རྒྱུ། Past is past, we can do nothing, right? So now we should learn from the past. ང་ཚོ་ལེ་སན་ལེན་དགོས་རེད་ད་ར། པ་སི་ཊི་ཊེན་སི་ནས་ཁ་སང་ངས་སྡུག་ཅག་བྱས་འདུག་ཨ་ལེ་ད་འདི་ཡག་པོ་ཡོད་མ་རེད། ག་རེ་བྱས་པཱ་ལགས་མ་ང་ལ་ཡག་པོ་བྱས་ནས་ཀེར་བྱས་འདུག་ང་པཱ་ལགས་མ་ལ་ག་རེ་བྱས་ཁོང་ཁྲོ་ཟ་བ། There's no reason to angry to your parents. They are just caring you. ཁྱོད་རང་པཱ་ལགས་མ་ལ་སྒོར་མོ་གཅིག་སྤྲད་ཀྱི་མེད། Are you giving salary to your parents, huh? I gave my dad $24. No. No, right. So you are do not giving salary to your parents, but still they are caring you, right? So ང་ཚོ་ཁྱོད་ཚོ་པཱ་ལགས་མ་ལ་གླ་ཆ་སྤྲད་ཀྱི་མེད། ང་ཚོ་ལྟ་རོགས་བྱེད་གླ་ཆ་སྤྲད་ཀྱི་མེད། ཡིན་ན་པཱ་ལགས་མ་ཁྱོད་ཚོ་ལྟ་གི་འདུག་བྱས་ཙང་པཱ་ལགས་མ་ལ་ཁོང་ཁྲོ་ཟ་ཡ་དང་ཁ་ལན་སློག་ཡ་དེ་ཚོ་བྱས་ཡིན་པ་ད། This is not good way, okay? So if you keep doing like this, one day you will fall in big problem. ར། No one will care you, no one will like you, everyone will send you separate. Oh, don't go with this girl, don't go with that boy. ཉི་མ་གཅིག་མི་ག་རེ་ཅིག་ལབ་ན་ཁོ་སྤུ་གུ་སྡུག་ཅག་ཡོད་ད། ཁོ་མཉམ་མ་འགྲོ་ཨ། ཁོ་མཉམ་དུ་འགྲོ་ན་ཁྱོད་རང་སྡུག་ཅག་ཆགས་ཡོད་ད་ལབ་ཀྱི་རེད། ལབ་ཀྱི་ར། སོ་ཁྱོད་རང་ག་རེ་བྱེད་དགོས་ལབ་ན་ར། བྱས་ཙང་ར་དེ་རིང་ནས་འགོ་བཙུགས་བྱས་ར། Start from today ར། དེ་རིང་ནས་འགོ་བཙུགས་བྱས་ག་རེ་བྱེད་རེད་ལབ་ན་ཁྱེད་ཚོ། པཱ་ལགས་མ་མཚམས་མཚམས། Sometime okay མཚམས་མཚམས་གས་མ་རེད། ཡིན་ན་ཡང་ར་མང་པོ་བྱས་ཡོད་མ་རེད། ཨོ་སོང་། མང་པོ་ཁ་ལན་ལོག་ར། པཱ་ལགས་མ་ལ་ཁ་ལན་ལོག་ཁོང་ཁྲོ་ཟ། གཅིག་འགྲིག་མིན་ནི་གཉིས་འགྲིག་མིན་ནི་མང་པོ་ལབ་ར། དེ་ནས་ཁྱོད་རང་ཡག་པོ་ཆགས་ཀྱི་མ་རེད་ད་རྗེས་ལ། ཨོ་སོང་། ཁྱོད་རང་མི་ཚེ་ནང་རྗེས་ལ་དཀའ་ངལ་ཡེ་ཆགས་ཀྱི་རེད་ད། ཁྱོད་རང་སག་སེ་ཆགས་ཀྱི་མ་རེད་མི་ཚེ་ནང་ལ། ཨོ་སོང་། ཁྱོད་རང་ཡི་གེ་ཚང་མ་སྦྱངས་ཚར་གི་ར། དེ་ནས་རྗེས་ལ་ཁྱོད་རང་ལས་ཀ་འཚོལ་ག་འགྲོ་གི་ར། ལས་ཀ་རག་གི་མ་རེད། དེ་ནས་ཁྱོད་རང་རྗེས་ལ་ལས་ཀ་ཅིག་བྱེད་གི་ར། ཁྱོད་རང་ཨ་ལ་ཀི་རྐྱང་རྐྱང་ཆགས་ཀྱི་རེད་ད། ཨོ་སོང་། Clear? དྲི་བ་ཡོད། དྲི་བ་ཡོད་ན་ལག་པ་བརྐྱངས་དང་། དྲི་བ་བཏང་དང་། I forgot what I was going to ask. ག་རེ། དེ་ནི་ལྷ་མོ་ག་ལ་ཡིན། དྲི་བ་ཡོད་ག་ལ་ད། I forgot. ཨ་ལེ་ཡ་ཡ་འགྲིག་འདུག་ར། ཁྱོད་ཚོ་འདི་ན་ར་ཕྲུ་གུ་ཁ་ཤས་ཤིག་ཡིན་ཧ་གོ་ཡོད་ད། ངས་ཧ་གོ་ར། Past tense ལ་ཁྱོད་ཚོ་པཱ་ལགས་མ་མཉམ་དུ་འཛིང་མཁན་ཡོད་རེད། ཁ་ལན་སློག་མཁན་ཡོད་རེད། ཁོང་ཁྲོ་ཟ་མཁན་ཡོད་རེད་ད། ངས་ཧ་གོ་ཡོད་ར། ཡིན་ཡང་ད་རྗེས་མ་ནས་བརྗེད་ཡོད་མ་རེད་ད། ཨོ་སོང་། Next time. I remember. Next time བརྗེད་ཡོད་མ་རེད་ད། ཨོ་སོང་། ངས་དེ་ན་སུ་སུ་བརྗེད་མཁན་ད་སོ་སོ་ཧ་གོ་རེད་ད་ར། སུ་སུ་བརྗེད་ཀྱི་ཡོད་མེད། སུ་སུ་ཡག་པོ་ཡོད། སུ་སུ་ཡག་པོ་པཱ་ལགས་མ་ཁ་ལན་སློག་གི་ཧ་གོ་ཡོད་ད། ཨོ་སོང་། ཡ་ཡ་དེ་ནི་ལྷ་མོ་ལ་ད། What? Earlier you said something, but I didn't get the answer to, like, what if people forget what happened? ཨོ་ཀེ། གས་མ་རེད། མཚམས་མཚམས་གས་མ་རེད་ར། མཚམས་མཚམས་གས་མ་རེད། མི་ཚང་མ་ཁོང་ཁྲོ་ཟ་གི་ཡོད་ར། མཚམས་མཚམས་ར། ཡིན་ན་ཡང་མང་པོ་བྱས་མ་རེད། Limit cross བྱས་མ་རེད། There's one limit, right? You shouldn't cross that limit. ཨོ་སོང་། ཡ་ཡ་དེ་ནི་འགྲིག་གི་འདུག་ར། དེ་ཁྱོད་ཚོ་དེ་རིང་འདི་ལབ་པ་དྲན་སོང་། ཁྱོད་ཚོ་ཕྲུ་གུ་ཡག་པོ་ཡོད་ར། ད་ཁྱོད་ཚོ་དེ་རིང་ནས་ཁ་ལ་ཡག་པོ་ཉན་གི་ར། ཧ་གོ་ཡོད་ར། དེ་ནི་བྱས་ཡོད་མ་རེད་ད། ཨོ་སོང་། པཱ་ལགས་མ་ལ་ཁ་ལན་སློག་སྡུག་ཅག་ཅིག་ལས་ཡོད་ར། དེ་ནི་བྱས་ཡོད་མ་རེད། ཨོ་སོང་། ཡ་ཡ་དཔེ་ཡག་པོ། ད་ང་ཚོ་ཀློག་དེབ་ལྟ་ལོ། ད་ང་ཚོ་ཀློག་དེབ་ཀློག་ཡིན་ད། ཀློག་དེབ་ཀློག་ཡིན། ཀློག་དེབ་སྐར་མ་10་ཀློག་ར། སྐར་མ་10་ཀློག་དེབ། གེ་སར་ཀློག་དེབ་མེད་ག་རེ་བྱེད་རེད། ཁ་ཤས་རིག་གསར་ནང་ཁ་ཤས་ཀློག་དེབ་ཡོད། ཕེས་བུག་ངའི་ཀློག་དེབ་འོང་ད་སོང་། ད་ནས་ཕེས་བུག་ཨ་ལེ་ཡ་ཡ་འགྲིག་གི་འགྲིག་གི་འདུག་ཡ། ཀློག་དེབ་ཤོག་གྲངས་ར། ཤོག་གྲངས་དེ་ལ་ལྟ་ལོ། ཀློག་དེབ་ཤོག་གྲངས་ལྟ། རྒན་ལགས་ཀྱིས་སྟོན་གོ་ར། རྒན་ལགས་ཀྱིས་འདིའི་སྒང་ལ་སྟོན་གོ། ཀློག་དེབ་མེད་མཁན་དེ་ཚོ་རྒན་ལགས་མཉམ་དུ་ལྟ་ལོ། རྒན་ལགས་ཀློག་དེབ་ཡོད་མ་ར། འདི་སྒང་ལ་མཉམ་དུ་ལྟ་འོང་ཚོ། ཀློག་དེབ་དེ་ཡོད་ང་། ཡ་ཡ་ཀློག་དེབ་page number ཕལ་ཆེར། Page number ད་ག་བ་ལྟ་དགོས་ཡོད་ལབ་ནི་ཀློག་དེབ། 27། ང་ཚོ་དེ་ཁ་སང་སྦྱངས་ནས་ last time ར། ང་ཚོ་དེ་འཛིན་གྲྭ་ཐ་མ་ཅིག་ཡོད། ཁ་སང་ང་ཚོ་ཀློག་ནས་ག་བ་ལས་ཤི་ད་ད། ཀློག་དེབ་ནང་ཡོད་རེད། ཤོག་གྲངས་54་ཡིན་ཏེ། I think page number 40, 54. 54? རེད། 54་ལ་སླེབས་ཡོད་དེ་ང་ཚོ། 65. 65. 65. 54 ཧི་གི་མི་དང་བི་རེད་འདུག་ང་ཚོ་འདི་ཀློག་ཚར་རེད། ང་ཚོ་འདི་ཀློག་ཚར་རེད། འདི་ཀློག་ཚར་རེད། འདི་ཀློག་ཚར་རེད། Yeah, I remember that. ཀློག་ཚར་རེད། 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 འདི་ནས་མར་ཀློག་ཡ་ན་ལོ། ཁྱོད་འདི་ལ་ཤོག་ལོ། Page number 50་ལ་ཤོག་ལོ། Page number ཀློག་ཚར་རེད། ཀློག་ཚར་རེད། ཡ་ཡ་དེ། ཐག་པ། ཀློག་ཚར་ར། We have? ཡ། ང་ཚོ་དེ་ནས་མར་ཀློག་ཡ། དེ་ནས་མར་ཀློག་ཡ་ན་ལོ། ཤོག་གྲངས་50་ནས་ཀློག་ཡ་ན་ལོ། Everyone get on the page number 50. Everyone get on the page number 50. Okay, དེ་ལ་ཤོག་ལོ། 48་རེད། དང་པོ་ང་ལ་ཀློག་མཁན་འདི་48་རེད་འདུག་ར། 51, 51. ད་འགྲིག་གི་འདུག་ར། ད་ང་ཚོ་ཤོག་གྲངས་50་ནས་ཀློག་ཡ་ན་ལོ། ཤོག་གྲངས་50་ནས་ཀློག་ཡ་ན་འོ་སོང་། མིང་གཞི་རྗེས་འཇུག་དེ་ཚོ་ང་ཚོ་སྦྱངས། ད་ཤོག་གྲངས་50་ལ་ཤོག་ལོ། ཤོག་གྲངས་50་དེ་ཚོ་ཁྱོད་ཚོ་ཀློག་ཤེས་ཀྱི་ར། དེ་ཚོ་ཁྱོད་ཚོ་སྦྱང་ཡ་རེད་དོ་ནང་ལ་འོ་སོང་། དེ་རྗེས་འཇུག་སྦྱར་ནས་ཀློག་སྟངས་བྱོས་ར། དེ་ཀ་ཀ་ག་ཀག་ལ་དེ་ཚོ་ཁྱོད་ཚོ་ལས་སླ་པོ་ཀློག་ཤེས་ཀྱི་ར། ཡང་དེ་ང་ཚོ་དེ་ཚོ་སྦྱངས་ན་དུས་ཚོད་འཕྲོ་བརླག་རེད་དོ། ང་ཚོ་དེ་བྱས་ཙང་ང་ཚོ་དེ་ནས་མར་ཀློག་ཡ་སྦྱང་ཡ་ན་སྦྱོང་བརྡར་བྱས་ན་འོ་སོང་། ཤོག་གྲངས་50་ལ་ཤོག་ཤོག་གྲངས་50་དང་པོ་ང་རང་ཀློག་མཁན་ནི་འདི་ཀློག་ད། དེ་ནི་འདི་ལས་ཀློག་ད། ཚག་པ། ག་ལ་ཡིན། ཚག་པ་ལ་ཡིན། ཐག་པ་ལ་ཡིན། ཐག་པ། ཨོ་ཐག་པ་བྱས། དེ་ནས་འདི་རྗེས་ལ། ཐག་པ་འདི་དམར་ཆ་ཞིག་རེད། ཨོ་ཐག་པ། ཐག་པ་ལབ་ན་ག་རེ། རོབ། དམར་ར། རོབ་ར། དམར་ཁྲ་ལབ་ན་ཚོན་མདོག་ག་རེ་ག་རེ་ཚོན་མདོག་རེད་དེ། དམར་ཁྲ་ལབ་ན། དམར་པོ། དམར་པོ་ལ་ང་ཚོ་དམར་པོ་ལབ་ན་དམར་པོ་ལ་མིག་སི་རེད་ད། དམར་ཁྲ་ལབ་ན་ར་དམར་པོ་དང་དཀར་པོ་མིག་སི་རེད་དོ། བྱས་ཙང་དེ་ལ་དམར་ཁྲ་ལབ་རེད། ཨོ་སོང་། ཨོ་ཡ་ཡ་འགྲིག་འདུག་དཔེ་ཡོད་གས་མ་རེད། ཐག་པ་དེ་དམར་ཁྲ་ཞིག་རེད། ཡ་ཡ་འགྲིག་འདུག་ར། དེ་ནས་དེའི་རྗེས་ལ་ཀློག་མཁན་ནི་བསྟན་འཛིན་དབང་ཕྱུག་ཡིན་ད་ལོ། བསྟན་འཛིན་དབང་ཕྱུག་ཁྱོད་རང་ང་ཚོ་མིང་ཀློག་ད། ཁྱོད་རང་ང་ཚོ་མིང་འདི་འདུག་ད། བསྟན་འཛིན་དབང་ཕྱུག་ཕ་ག་ཕག་པ་ཕག་པ། ཨོ་དེ་ནས་དེའི་རྗེས་ལ། ཕག་པ། ཕ་ག་ཕག་ཕ། བ་གི་གུ་བི། ཕ་བི། ས་ན་བཏགས་སྣ། ཁ་ཞབས་ཀྱུ་ཁུ་ག་ཁུག་སྣ་ཁུག་ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། སྒོ་སྒོ། ར་འགྲེང་བུ་རེ་ད་རེད། སྒོ་སྒོ་རེད། ཕ་པ་ཡིས། སྣ་ཁུག་སྒོ་སྒོ་རེད། སྒོར་སྒོར་རེད། ཕག་པ་ལབ་ན་ཧ་གོ་ར། ཨོ། པིག་ཨོ། སྣ་ཁུག་ལབ་ན། སྣ་ཁུག་ལབ་ན། ནོས། ནོས། ནོས་ར། ཕག་པ་ག་ཅིག་སྣ་ཁུག་དེ་ག་འདྲ་ཡོད་རེད་ལབ་ན། རའུན་ཌི་ཤེབ་ཡོད་རེད་ལབ་ར། ཨོ་སོང་། རའུན་ཌི་ཤེབ་སྒོར་སྒོར་ཡོད་རེད་ལབ་ར། སྒོར་སྒོར་ར། སྒོར་སྒོར་ནི་རའུན་ཌི་ཤེབ་རེད་དོ། ད་རེད་དོ། ཨོ། རེད་འདུག་བྱས་ཙང་ཕག་པའི་སྣ་ཁུག་དེ་སྒོར་སྒོར་ཡོད་རེད། ལྷ་མོ་ནི་འདི་རྗེས་ལ། དེ་ནི་ལྷ་མོ་འགྲོ་འདུག་ལབ་ཡིན་པས། ཨོ། ཡ་འགྲིག་འདུག་ར། འདི་རྗེས་ལ་ང་ལ་ཀློག་མཁན་དེ་བསྟན་འཛིན་ཟླ་བཟང་། བསྟན་འཛིན་ཟླ་བཟང་ཀློག་ཚར་ཡིན་པས། བསྟན་འཛིན་ཟླ་བཟང་ཀློག་ཚར་རེད། ང་ཀློག་ཚར་ཡིན་དྲན་ར། སྤུ་ཀློག་ཡ་གོ་མ་ར་མཁན་ཀློག་ཡ་ཡིན་ད་དོ། ཀློག་ཚར་མེད། ཡ་བསྟན་འཛིན་ཟླ་བཟང་ཀློག་ད། མ་ཀློག་མཁན་དེ་ཚོ་ཀློག་ཡ་ཡིན་ད་ར། བསྟན་འཛིན་ཟླ་བཟང་ང་ལ་འདི་ཅིག་ཀློག་ད། ཀ་གི་གུ་ཀི་ག་ཀིག་འདི་ཀློག་ད། ཐ་ཞབས་ཀྱུ་ཐུ་ག་ཐུག་འདི་ཀློག་ད། ན་ན་ན་རོ་ནོ་ག་ནོག་འདི་ཀློག་ད། ཡ་ན་རོ་ཡོ་ག་ཡོག་ཨོ་འགྲིག་འདུག་ཡ། དེ་ང་བསྟན་འཛིན་ཀུན་ལྡན་ལ་ཅིག་ཀློག་བྱོས་ད། བསྟན་འཛིན་ཀུན་ལྡན་ལ་ཅིག་དེ་ཡག་པོ་ཀློག་ཤེས་ཀྱི་ར། བསྟན་འཛིན་ཀུན་ལྡན་ཅིག་ཤོག་ད། བསྟན་འཛིན་ཀུན་ལྡན་འདི་ཅིག་ཀློག་ད། མགྱོགས་པོ་ཡིན་ད་བསྟན་འཛིན་ཀུན་ལྡན། ཡ། འདི་ཅིག་ཀློག་ད། ག་འདི་ལགས། མགོ་ནི། པ་གི་གུ་པི་ག་ཡ་པིག་པིག་པིག་བྱས་དེ་འདི། འདི་ག་ཚོད། འདི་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 འདི། ས་ཞབས་སུ་ག་ཡ་སོག་སོག་ཚ་ཞབས་ཀྱུ་ཚུ་ག་ཚུག་བྱས་འདི། འདི། འདི་རེད། མ་ན་རོ་མོ་ག་ཡ་མོག་ཨོ་འདི། འདི། འདི་ག་རེ། ག་འདི་རེད། མཛོ་ག་ཚོད་རེད། ང་ན་རོ་ངོ་ག་ཡ་ངོག་ཨོ་ང་ན་རོ་ངོ་ག་ངོག་བྱས། ཡ་ཡ་བསྟན་འཛིན་ཀུན་ལྡན་དཔེ་ཡག་པོ། འདིའི་རྗེས་ལ་ང་ལ་འདི་ཀློག་ད། བསྟན་འཛིན་ལྷ་མོ་ཀློག་ད། བསྟན་འཛིན་ལྷ་མོ་ཀློག་ད། དཔེ་ཡག་པོ་ཀློག་འདི་ཀློག་ད། མིག་མིག་གི་མིག་གིས་མཐོང་ངམ། ཐུབ། མཐོང་ཐུབ། ཁ་མི་གཅིག་གོ་ལོ། ཅི་ཁྱོད་ཚོ་ཡོད། ཐང་ཆད་ས་རེད། ཁྱོད་ཚོ་